Welcome back to my YouTube channel once again. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་གང་ཡིན་ལབ་པ་ཡིན་ན། དེ་རིང་བརྙན་ཐུང་འདི་ཨན་བོག་སིང་། ཨ་ནི་ངའི་གྲོགས་མོ་གིས་ང་ལ་ཅ་ལག་བཏང་ཤག་འདི་པེ་ཀེཇ་འདི་ནིའུ་ཡོག་ནས་རེད། ཨ་ནི་ངེད་ཀྱི་བསྟན་འཛོམས་འགྲམ་ནས་ངེད་ཀྱི་སི་པན་ཉོས་ཡིན་པ། ཨ་ནི་སི་པན་ཉོ་རྒྱུ་དེ་ཨ་མོས་བཏང་ཤག་མཉམ་དུ་ལ། ཨ་ནི་མོས་ང་ལ་རྔན་པ་ཁ་ཤས་ཤིག་བཏང་ཤག་ཨ་ནི་ངས་རང་ཚོར་སྟོན་གི་སྟོན་གི་བྱེད་གོ། མོས་ང་ལ་མེག་ཨབ་ཁ་ཤས་ཤིག་བཏང་འདུག་ཡ། སོ་རང་ཚོར་སྟོན་གི་སྟོན་གི་བྱེད་གོ། ཨ་ནི་སི་པན་དེ་ག་རེ་རེད་ལབ་པ་ཡིན་ན། སི་པན་དེ། Alright. ཨིན་ཊྲོ་ཅིག་བཏང་འདུག་རང་ཚོ། སི་ད། Okay. So ངེད་ཀྱི་མོ་དམ་སི་པན་གཉིས་ལྔ་ཡིན་པ། གལ་སྲིད་རང་ཚོ་ཧ་གོ་གི་ཡོད་པ་ཡིན་ན། སི་པན་དེ་འདིར་ཡེ་ཤེས་ཅི་ལི་ཆིབ་སི་ལབ་མཁན་དེ་ཡ། ཡེ་ཤེས་ཅི་ལི་ཆིབ་སི་ལབ་མཁན་དེ་རེད། ཨ་ནི་དེ་སི་པན་ཡག་ཡུལ་ཞིམ་པོ་འདུག་སི་པན་དེ་ཡ། ད་ག་ཨིན་ཏི་ཆིབ་སི་འདྲ་ཟ་ནས་རེད། ཨ་ནི་འབྲས་དང་མཉམ་དུ་ཟ་ནས་རེད། ག་རེ་མཉམ་དུ་ཡང་ཡོད་ཡག་པོ་འདུག་དེ་ཡ་ཁ་རན་ཆི་བྱས་ར་དཔེ་དཔེ་ཞིམ་པོ་འདུག་གལ་སྲིད་རང་ཚོ་མངགས་ཡ་ཡིན་པ་ཡིན་ན། ཨ་ནི་ངས་དེ་ལ་ཨིན་སི་ཊ་གྷ་རམ་ཨེ་ཁའུན་ཊི་བཞག་གོ་ར། དེ་ཚོ་མོ་འགྲམ་ནས་མངགས་ན་འགྲིག་གོ་རེད། མོ་ཨ་རིའི་ནང་ལོགས་ལ་ཌིས་ཊི་བིའུ་ཤན་མོ་ཡིས་བྱེད་གོ་རེད་ཡ། དུས་ལྟར་ཤི་པིང་ཅར་ཇི་ཞིག་འདུག་ཡིན་ནའི་ཤི་པིང་གོང་ཁེ་བོ་རེད་ར། སོ་དེ་བྱས་ར། ང་ད་ལྟ་ཅིག་ཊ་རའི་བྱེད་ངེས་འགྲོ་སྐར་མ་གཅིག་གོ། དེ་ཡ་ང་ཨིན་རང་ཟ་རྒྱུ་ཧ་ཡ། དེ་ར། སོ་ཁ་གཉིས་ཡོད། གཅིག་པེ་རི་གཅིག་པེ་རི་པེ་རི་བྱས། ཨ་ནི་གཅིག་ཁོ་རང་རང་ཨ་ནི་ཁི་རི་སི་པི་ཅི་ལི་ཆིབ་སི་དང་པེ་རི་པེ་རི། པེ་རི་པེ་རི་ཅི་ལི་ཆིབ་སི། ཨ་ནི་ཁི་རི་སི་པི་ཅི་ལི་ཆིབ་སི། ཨ་ནི་པེ་ཀེཇ་ལྟ་དང་ཨེ་མའུན་ཊི་དཔེ་ཡག་པོ་འདུག་ར། སྒོར་མོ་10་རེད་ཤག་ཌོ་ལར་སྒོར་མོ་10། སོ་དེ་བྱས་ར་ཁ་རན་ཆི་ཡོད་རེད་ཤག Let me try one. ང་ད་ངོ་རམ་ནས་ངེད་ཀྱི་མང་པོ་མོ་ང་དང་པོ་ང་ལ་མོ་ང་ལ་རྔན་པ་འདྲ་སྤྲད་སོང་ཡ། ཊེ་སི་ཊི་བྱེད་ཆེད་དུ། ཨ་ནི་ང་རང་དགའ་ས་ཨ་ནི་ང་ཉོས་ཡིན་པ། ལག་པ་གཙང་མ་ཡིན་ད། ཁ་རན་ཆི། ཁ་རན་ཆི། བྲོ་བ་ཆེ་དྲགས། དེ་བྱས་ར་ཨ་ནི་གོང་ཁེ་བོ་སྒོར་མོ་10། སྒོར་མོ་10་ང་ཚོ་ཕྱི་ལོགས་ལ་འགྲོ་དུས་ཀོ་ཧྥི་འདྲ་ཅིག་ཉོས་ནས་སྒོར་མོ་10་ད་སྒོར་མོ་7་ཙམ་ད་ཉུང་མཐའ་ལ་འགྲོ་གི་རེད་ཡ། སོ་ཡ་གལ་སྲིད་དེ་ཅིག་དེ་འདྲ་ཉོ་བ་ཡིན་ན་རང་ཚོ་གལ་སྲིད་ད་ཁ་ལག་དེ་ཚོ་མཉམ་དུ་སི་ནེག་སི་འདྲ་ད་ཟུར་ལ་ཟ་ནས་འགྲོ། Not just སི་པན་དེ་སི་ནེག་སི་འདྲ་བྱས་ནས་ཟ་ནས་འགྲིག་ཤག་ཁི་རི་སི་པི་བྱས། Very delicious. དཔེ་ཡག་པོ་བཟོས་ཤག་ཨ་ནི་ད་དེ་ང་འདི་ངོས་ནས་ཟ་ཚར་ཡིན། དེ་ད་ལྟ་རང་ཁ་ཆེན་ར་ཅིག་ཟ་ཡིན། ཨ་ནི་རང་ཚོ་མངགས་ཤོག་ར། ཨ་ནི་མོ་ང་ཅ་ལག་ཁ་ཤས་ཤིག་བཏང་ཤག་ག་དང་ང་མེག་ཨབ་དགའ་བོ་ཡོད་མོ་ཧ་གོ་གོ་རེད་ཡ། སོ་མོ་མེག་ཨབ་ཁ་ཤས་ཤིག་བཏང་ཤག་དེ་ Maybelline New York Matte Color 24 Eye Stick Eyeliner འདྲ་ཅིག་ཡིན་ས་རེད་ཡ། དེ། དེ་བཏང་འདུག་མོ་དེ་ཚོ་མོ་ཐོན་ནས་ང་ལ་རྔན་པ་རེད་ཤག་དེ་ Maybelline Color Corrector འདྲ་ཅིག་རེད་ཤག་དེ་བཏང་ཤག་ཨ་ནི་དེ་ Maybelline Super Stay Tint. Wow, ང་ཊིན་ཊི་ཁ་བྲལ་ཡོད། ཚོན་ཁྲ་འདྲ་ཅིག་འདུག་ཆུ་ག་ཆུན་ཏག་ག་ཆུན་ཏག་ག་སི་མུཐ་འདུག་ཡག་པོ་འདུག་ཞེ་དྲག་གི་དེ་མེད་རྒྱུ་ར། ཡོད་ལའིཊ་འདུག I like it. མོ་གཅིག་འདི་བཏང་ཤག་གཅིག་འདི་གཅིག་པོ་གཅིག་ཀྱང་། This color ཚོན་ཁྲ་མང་ཡིན་ཟེར། Oh my god. I think I'm gonna love all this. ང་ཨིན་འདྲའི་ལིབ་སི་ཊིག་དཀར་པོ་དེ་འདྲའི་ང་ཞེ་དྲག་དགོས་མེད་ར། ཨིན་འདྲའི་ཊིན་ཊི་དེ་ཚོ་མང་དགོས་ཡ། དེ་དང་དུ་ཨ་ནི་གཅིག་འདི་ག་རེ། Eye Fluff Brow Mousse། Brow Shadow ऐसे करने वाला है། འགྲོ་ཅིག་ཡིན་ཟེར་ཡ། ང་ད་ལྟ་ཊེ་སི་ཊི་བྱེད་ཀྱི་ཡོད། ང་ད་ལྟ་ལས་ཀ་ནས་མར་སླེབས་ཚར་འགྲོ་ཡིན་ར། So yeah. Hyaluronic acid. Wow. འདི་ཨིན་འགྲོ་ཅིག་ཡིན་ཟེར། ཁ་ལ་ལིབ་སི་ཊིག་འགྲོ་ཡིན་ཟེར། རེ་གང་ལ་བྱས་ན་ག་ནས་ན། དྲི་མ་ཞིམ་པ་ལ། Oh my God. I think I'm gonna love this. Thank you, Tenzom. དེ་བྱས་ར། ཨ་ནི་མ་སི་ཀ་ར་བཏང་ཤག་ཨོ། མ་སི་ཀ་ར་བཏང་ཤག་ད། འདི་ལྟ་ར། ད་ང་ཉོ་དགོས་མི་འདུག་ཡུན་རིང་པོ་ཉོ་དགོས་མི་འདུག་ཨ་ལས་དེ་ཡན་གྱ་དེ་དེ་ཡོད་མང་པོ་བཏང་ཤག་མོ་ཡ། དེ་ཚོན་ཁྲ་ལོགས་ཀ་ལོགས་ཀ་མང་པོ་བཏང་ཤག So འདི་ཤེཌ་30་རེད་འདུག་ར། འདི་ཤེཌ་35་རེད་ཤག་ཨ་ནི་འདི་ཤེཌ་15། 20, 20. ད་ད་པེ་ཀེ་ཇིང་ཨ་མ་ང་ད་do you notice? I think I'm gonna love this. ལོ་གཅིག་ད་ང་ཁ་ལ་བྱུག་ཡ་ཉོ་དགོས་མི་འདུག Lip liner. Yep. Lip liner རེད་ཤག་ང་འདི་ཞེ་དྲག་ད་བེད་སྤྱོད་བཏང་གི་མེད་ར། But ང་ཉོ་དགོས་ད་བསམ་བསྡད་ཡོད། But ཏག་ཏག་མོ་གིས་བཏང་ཤག Lip liner བྱུག་ཡ་ཊ་རའི་བྱེད་དགོས་འགྲོ་ཅིག་བསམ་ས་མོས་བཏང་འདུག་ཐུགས་རྗེ་གནང་བསྟན་འཛོམས་ལགས། What is this? Tattoo liner, eyeliner རེད་ཤག Precise. སྙིང་རྗེ་མོ་འདུག་གཅིག་འདི་བཏང་འདུག་ནི་གཞན་པ། Alright, འདི་གཅིག་བཏང་འདུག་ཡ། ནི་ཡང་བསྐྱར་ཀུ་ནེ་མ་སི་ཀ་ར། Yep, mascara ཡང་བསྐྱར་ཀུ་ནེ་གཅིག་བཏང་ཤག་ང་འདི་པུལ་ཨབ་བྱེད་ཐུབ་ཀྱི་ན། Hold on, hold on. Try བྱེད། ཨེ་འདྲ་ལྟ་ར་མཐོང་གི་འདུག Blue. Thank you, ཛི་མ་ལགས། འདི་བྱས། འདི་མ་སི་ཀ་ར་དང་གི་བཏོན་སོང་བ། འདི་བྱས། ཨ་ནི། འདི་ཨའི་ལའི་ནར་འདྲ་བོ་ཡིན་ཟེར། ཨའི་ཤེ་ཌོ་རེད་ཤག་འདི་བྱས། ཨ་ནི་ཡང་བསྐྱར་གཅིག་བཏང་ཤག་གཅིག་པ་གཅིག་རྐྱང་གཅིག་བཏང་འདུག་ཡིན་ནའི་འདི་ཏིས་གཅིག་ཀོན་ཊུར་ཡིན་ཟེར་འདི། Color tattoo. Eye stick. Okay, འདི་ང་འདི་ཚོ་གཉིས་ང་ཡ་ཕི་གར་ཨའུཊ་བྱེད་དགོས་འདུག་ག་རེ་བྱེད་དུ་རེད་ལབ་ནི། བྱས། So མོ་གིས་ང་ལ་རྔན་པ་གཅིག་ཡང་བསྐྱར་གཅིག་བཏང་ཤག་མོ་ཡ། འདི་ང་རང་ཚོ་སྟོན་དགོས་ར། So she sent me bunch of, like, thing. འདི་བྱས། Bunch of lip tint དང་lip balm. Like, ཡི་གེ་འདྲ་མང་པོ་བཏང་ཤག Thank you, Tenzom. I love it. ག་འདྲ་གཏོང་དགོས། I loved it. ལབ་ཡ་འདི་བྱས། Okay, so the final. མོ་ང་ལ་རྔན་པ་ག་རེ་བཏང་འདུག་ལབ་ད། གོང་ས་མཆོག་ག་ཅིག་སྐུ་རྟེན་དགུང་ལོ་90་ཕེབས་པའི་ག་ཅིག་ཊོཊ་བེག་ཅིག་བཏང་ཤག Thank you, girl. Thank you so much. Not only that, fridge magnet བཏང་འདུག་ང་ fridge magnet collection བྱེད་དགོས་ཡ། Not only that, sticker ཡང་བཏང་ཤག་སྟེ། Oh, brush བཏང་འདུག Thank you, ཛེ་མ་ལགས། Thank you so much. Fridge magnet གོང་ས་མཆོག་དགུང་ལོ་90་ཕེབས་རྒྱུ་ག་ཅི། གོ་སྟོན་ག་ཅི། དེ་བྱས། སྐྱབས་སུ་མཆི། དེ་བྱས་ར་ཨ་ནི་འདི་བྷ་ར་ཤི་རེད། ཕྱུ་པ་འདྲ་བོ་གྱོན་དུས་ག་ལ་ཅི་མིན་ན་བི་སོ་འུ་ཅི་འདྲ་བོ་གྱོན་དུས་ག་ལ་འདི་ཟུར་ལ་འདྲ་བོ་ཅིག་ག་རེ་ཡང་ང་ཡ། Or else འདི་ང་རྟ་མགྲིན་ལ་ང་འདི་ཟུར་ལ་གར་བཅུག་ཡིན་པ། So དེ་ཅིག་བཏང་འདུག་མོ་གི། Oh my god. Thank you མཛེས་མ་ལགས། Thank you བསྟན་འཛོམས། Thank you so much. ཨ་ནི tote bag. དེ་གོང་ས་མཆོག་དགུང་ལོ་50་ཕེབས་རྒྱུ་ག་ཅི། གོ་སྟོན། Year of Compassion. Celebrating the Year of Compassion. དེ་དེ་བཏང་ཤག Thank you so much. Okay, so དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ཚང་མ་ལོ་ཐུགས་སྤྲོ་ག་ནི་ཞུ་རོགས་བྱེད། ཨ་ནི་ཚང་མ་ལོ like, share, subscribe བྱེད་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཚང་མ་ལོ་ད་ལྟ་བར་subscribe བྱེད་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་བརྙན་ཐུང་འདི་ཚོ་ང་ཞེ་དྲག་ཞེ་དྲག་གི་བཟོ་ཡ་རག་གི་མི་འདུག་ར། ཨ་ནི་content ཡང་གི་ཞེ་དྲག་གི་ང་བཟོ་ཡ་རག་གི་མི་འདུག་ཁ་ཅིག་ན་ང་རང་full time ལས་ཀ་བྱེད་ཀྱི་ཡོད་ཙང་། ཨ་ནི་ང་བཟོ་ཡ་ཏིས་ཅིག་ཁག་པོ་འདྲ་ཅིག་འདུག་ར། ཡིན་ན་ཡང་ང་རང་དུས་ཚོད་བཏོན་བྱས་ངས་བཟོ་ཡ་གང་ཐུབ་ཐུབ་try བྱེད་ཀྱི་ཡོད། ཨ་ནི་རང་ཚོ་ཨ་ནི་ཚང་མ་ལོ་subscribe བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཕྱིས་སུ་མཇལ་ཡོང་། Bye.